ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ཚོགས་ཆུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་གནས་བབ་ཐད་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ། འབྲས་ལྗོངས་མངའ་སྡེའི་གཞུང་གིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་2014ཁྲིམས་ཡིག་གཏན་འབེབས་གནང་བ། རྒྱལ་ཚོགས་ཀྱི་སྙན་ཐོ་ཞིག་བཏོན་པའི་ནང་གོ་ལའི་གནམ་གཤིས་ཚ་དྲོད་ལོ་12ཀྱི་རྗེས་སུ་ཧ་ཅང་ཉེན་ཁ་ཆེན་པོ་ཆགས་རྒྱུ་ཡིན་པ་གསུངས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་9པའི་ཚེས་3དང་ཕྱི་ལོ་2018ཟླ་བ་10པའི་ཚེས་11གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་10པའི་ཚེས་10ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོའི་ལས་དོན་ཚོགས་ཆུང་གིས་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། བོད་ནང་ཆོས་དད་རང་དབང་མེད་པ་དང་སྨྲ་བརྗོད་རང་དབང་གི་གནས་བབ་ནི་ཆེས་ཉག་ཕྲ་ཡིན་པ་གསལ་སྟོན་གནང་འདུག་སྙན་ཐོ་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁི་རིས་སི་མིད་རྣམ་གཉིས་ཀྱི་མཚན་ཐོག་ནས་འདོན་སྤེལ་གནང་ཞིང་། ཤོག་གྲངས་405ཅན་གྱི་སྙན་ཐོ་དེའི་ནང་ལོ་གཅིག་གི་ནང་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་གནང་མཁན་གྱི་བོད་མི་རྣམས་ཀྱི་ལོ་རྒྱུས་དང་། བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཆད་བྱས་པ་སོགས་ལུང་འདྲེན་གྱིས་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་བཀོད་ཡོད་ཅིང་། དེ་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་སྟངས་འཛིན་བྱ་རྒྱུར་བོད་མིའི་ཆོས་དད་དང་རིག་གཞུང་རྒྱུན་སྲོལ་སོགས་ལ་རྩིས་མེད་ཀྱིས་དམ་དྲག་སྟངས་འཛིན་བྱ་རྒྱུའི་འཆར་གཞི་འདིང་བཞིན་ཡོད་པ་སོགས་སྐྱོན་བརྗོད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་10ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁི་རིས་སི་མིད་རྣམ་གཉིས་ཀྱིས་གཏམ་བཤད་གནང་ཞིང་། སྐབས་དེར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་པི་ཡོ་མཆོག་གིས་གྲོས་ཚོགས་འོག་མས་ཉེ་ཆར་བོད་དང་འབྲེལ་བའི་ཨ་མི་རི་ཀ་དང་རྒྱ་ནག་གཞུང་དབར་ཕར་དབང་འགྲོ་ཚུར་དབང་གི་ཁྲིམས་འཆར་གཏན་འབེབས་གནང་བ་ལྟར། གྲོས་ཚོགས་གོང་མས་ཀྱང་གང་མགྱོགས་ཁྲིམས་འཆར་གཏན་འབེབས་གནང་ཐུབ་པའི་རེ་བ་ཡོད་པ་གསུངས་འདུག་གནས་ཚུལ་རྒྱས་པ་ཆེད་གཉེར་གསར་འགོད་པ་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀ་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བའི་ལས་དོན་ཚོགས་ཆུང་གིས་རྒྱ་ནག་ནང་འགྲོ་བ་མིའི་གི་ཐོབ་ཐང་དང་འབྲེལ་བའི་གི་2018ལོ་གི་ལོ་འཁོར་སྙན་ཐོ་གི་གསར་འགོད་གསལ་བསྒྲགས་ཀྱི་ཚོགས་འདུ་དེ་ཚོགས་ཁང་འདི་གི་ནང་ཚོགས་སོང་། གཙོ་ཆེ་ཤོས་རྒྱ་ནག་ནང་ལ་ད་འགྲོ་བ་མིའི་གི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་གི་སྐོར་དང་། ཡུ་གུར་མི་རིགས་ད་ནི་དེ་ནང་ནས་ད་བོད་མི་ཚོ་ལ་ཡ་ཆོས་དད་རང་དབང་གི་དམ་དྲག་གི་སྲིད་ཇུས་འོག་ཨ་ནི་བོད་མི་ཚོ་རང་ལུས་མེར་སྲེག་གཏོང་བཞིན་པའི་གི་གནས་སྟངས་སྐོར་དེའི་ཐོག་ལ་ཡ་གླེང་སློང་གནང་སོང་། CECC་ཞེས་པའི་ཚོགས་གཙོ་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་པི་ཨོ་ལགས་དང་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཁི་རིས་སི་མིད་ལགས་གཉིས་ཀྱིས་ཚོགས་ཆུང་དེ་གི་2018ལོ་གི་སྙན་ཐོ་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་། སྐབས་དེར་ཚོགས་ཁང་དེ་གི་ནང་ཚོགས་ཆུང་གི་མི་སྣ་དང་གསར་འགོད་པ་གཙོས་པའི་མི་50ལྷག་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཐོག་ཏུ་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་པི་ཨོ་ལགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་སྤྱི་དང་། ཡོང་སྒོ་དྲག་གནོན་རྒྱ་ཆེ་ཏུ་གཏོང་བཞིན་པའི་སྐོར་གསུངས་ཡོད། Additionally, we are calling on the director of the FBI to review the unacceptable intimidation, threats, and targeting of Chinese, Uyghur, and Tibetan diaspora communities that are living here within the United States. ཁོང་གིས་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་བྱ་སྤྱོད་དེ་གི་རྒྱ་ཆེ་ཏུ་ཕྱིན་ཏེ་ཨ་རིའི་ནང་བསྡད་མཁན་བོད་མི་དང་ཡུ་གུར་བ་ཚོ་ལའང་རྙོག་དྲ་བྱེད་བཞིན་པའི་གནས་སྟངས་དེ་ལ་ཨ་རིའི་དབུས་གཞུང་གི་གསང་དོན་རྟོག་ཞིབ་ཁང་FBIགིས་ཞིབ་འཇུག་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་སོང་། གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་པི་ཨོ་ལགས་ཀྱིས་མུ་མཐུད་དུ། Each of them has a family member, or in many cases, multiple family members, detained or disappeared in these camps, including Ms. Gulchehra Hoja, a Uyghur service journalist with Radio Free Asia, རྒྱ་ནག་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་སྡུག་ཏུ་འགྲོ་བཞིན་པའི་གི་དཔེ་མཚོན་གཙོ་ཆེ་ཤོས་གཅིག་ནི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་བསྡད་མཁན་ཡུ་གུར་བ་མི་རིགས་ཚོ་ལ་ཆབ་སྲིད་སློབ་གསོ་གི་བཅོས་སྒྱུར་སྤེལ་བཞིན་པའི་གི་སྐོར་གླེང་སློང་དང་སྦྲགས། ཆེད་དུ་དེ་རིང་གསར་འགོད་གསལ་བསྒྲགས་ཐོག་རྒྱ་ནག་གི་དྲག་གནོན་གྱི་སྲིད་ཇུས་དེ་གི་འོག་དཀའ་སྡུག་མྱོང་བཞིན་པའི་གི་ཡུ་གུར་མི་རིགས་དཔའ་བོ་མི་སྣ་ཁག་ཅིག་གདན་འདྲེན་ཞུས་ལ། དེ་གི་ནང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་ཀྱང་ཚུད་ཡོད་ཅེས་ངོ་སྤྲོད་གནང་སོང་། CECCསྙན་ཐོ་གི་ནང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་དྲུག་གི་ནང་མི་དང་ཉེ་འབྲེལ་སྤུན་ཀྱག་ཁག་ཅིག་ཤིན་ཅང་ནང་རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་གི་བཅོས་སྒྱུར་གྱི་སྲིད་ཇུས་འོག་བཀག་ཉར་བྱས་པའི་ནང་ཚུད་ཡོད་པ་གསལ་འདུག་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཁི་རིས་སི་མིད་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསང་བའི་སྒེར་གཅོད་ལམ་ལུགས་འོག་ཆོས་ལུགས་དམ་དྲག་གི་གནས་སྟངས་ཧ་ཅང་སྡུག་པོ་ཡིན་སྐོར་བརྗོད་འདུག་བོད་རིགས་དགེ་འདུན་པ་ཚོ་དྲག་གནོན་གྱི་སྲིད་ཇུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གི་གནས་སྟངས་མཚམས་སྐོར་དང་། Bibles are burned and Tibetan monks burned themselves in protest, when a simple prayer over a meal in public དེ་བཞིན་རྒྱ་ནག་གཞུང་གིས་ཁ་ཆེ་གི་ལྷ་ཁང་དང་ཆོས་ཡིག་མེ་ལ་བརྒྱབ་པ་སོགས་ཆོས་དད་རང་དབང་གི་སྐོར་དྲག་གནོན་བྱས་པ་ཚབས་ཆེ་བགྲངས་སོང་། གཞན་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་བྷི་ཨོ་ལགས་ལ་གསར་འགོད་པ་བཅས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཨ་རིའི་གྲོས་ཚོགས་འོག་མ་གི་ནང་གཏན་འབེབས་གནང་བ་ལྟར་གྲོས་ཚོགས་གོང་མ་གི་ནང་དེའི་ཐད་རྒྱབ་སྐྱོར་གནང་གི་ཡོད་དམ་བཀའ་འདྲི་ཞུས་པ། On the floor, and my sense is that that is something that will pass. But, and I hope, and our push is for that to occur before the end of this Congress, which obviously ends at the end of December. So. ཁོང་གིས་ད་ལྟ་དེའི་གི་སྐོར་ཨ་རིའི་གྲོས་ཚོགས་དང་ཁྲིམས་ཞིབ་ལྷན་ཚོགས་ནང་འགྲོ་བཞིན་པ་ཡིན་ཞིང་གྲོས་ཚོགས་གོང་མ་གི་འཐུས་མི་ཚོ་དེའི་གི་ཐད་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་ལ། ཨ་རིའི་སྲིད་འཛིན་ཊམ་གྱིས་དེའི་གི་ཐད་ས་རྟགས་འཁེལ་བའི་ཡིད་ཆེས་ཡོད་ཅེས་གསུངས་སོང་། CECC ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ཆེས་མཐོ་བོ་གི་ཚོགས་ཆུང་གི་སྙན་ཐོ་དེའི་གི་ཉམས་ཞིབ་གནས་ཚུལ་བརྒྱུད་ནས་ཨ་རིའི་སྲིད་འཛིན་ཊམ་གྱི་སྲིད་གཞུང་ལ་རྒྱ་ནག་དང་འབྲེལ་ལམ་སྐབས་སུ་འགྲོ་བ་མིའི་གི་ཐོབ་ཐང་གི་གནད་དོན་ལྷག་ཏུ་གླེང་སློང་དགོས་པ་དང་། དེ་བཞིན་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་སྐོར་ལ་རྡོག་རོལ་གཏོང་བཞིན་པའི་གི་བྱ་སྤྱོད་ཐད་ལ་དོན་སྙིང་ལྡན་པའི་གི་ཁ་གཏད་ཀྱི་ལག་རྟགས་དང་། ལྷག་པར་དུ་ཆད་པ་བཅད་དགོས་པའི་གི་དུས་ལ་སླེབས་ཡོད་ཅེས་དང་། དེ་བཞིན་རྒྱལ་སྤྱི་གི་ཨོ་རྩལ་ཚོགས་ཆུང་ལ་པེ་ཅིང་དུ་2022ལོའི་དགུན་ཁ་གི་ཨོ་རྩལ་འགྲན་ཚོགས་འཚོགས་བཞིན་པ་དེའི་གི་སྐོར་བསྐྱར་ཞིབ་དགོས་ལུགས་སོགས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བརྗོད་འདུག་གོང་ཞུས་ཚོགས་ཆུང་གི་ཚོགས་གཙོ་གཉིས་པོ་གིས་སྙན་ཐོ་དེ་གི་སྐྱོན་བརྗོད་གཙོ་བོ་ཞུ་ས་རྒྱ་ནག་གཞུང་ཡིན་པ་ལས་རྒྱ་ནག་གི་མི་མང་ལ་མིན་ཞེས་ནན་བརྗོད་ཞུས་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨ་མི་རི་ཀ་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བོ་གི་ལས་དོན་ཚོགས་ཆུང་གི་ཚོགས་ཁང་ནས་ང་གསར་འགོད་པ་ཆོས་སྐྱིད་དང་ནོར་ལྡན་ངེད་གཉིས་ཀྱིས་གནས་ཚུལ་འདི་བཏང་གི་ཡོད། རྒྱ་གར་གྱི་པར་ལེན་གསར་འགོད་པ་གྲགས་ཅན་ར་གུ་རའི་ལགས་ཀྱིས་འདས་པའི་ལོ་40རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲོན་པ་ཁག་ཕྱོགས་སྒྲིག་གནང་སྟེ། བཙན་བྱོལ་ནང་གི་མགོན་སྐྱབས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་ཞེས་མཚན་བྱང་དུ་འཁོད་པའི་ཕྱག་དེབ་གསར་པ་ཞིག་འདོན་སྤེལ་གནང་བ་དེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་སྐོར་སྔོན་ཆད་མཇལ་མྱོང་མེད་པའི་སྐུ་པར་མཚར་པོ་མང་པོ་མཇལ་རྒྱུ་ཡོད་འདུག་པ་དང་། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱི་ལོ་1975ཙམ་ནས་སྒྲོན་འགོ་བཙུགས་ཤིང་། ཁོང་གིས་རྩོམ་སྒྲིག་གནང་བའི་The God in Exile: His Holiness the 14th Dalai Lama ཞུ་བའི་ཕྱག་དེབ་གསར་པ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་མང་དག་ཞིག་མིག་ལམ་དུ་གསལ་སྟོན་གནང་ཡོད་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་འཚོགས་རྒྱུའི་འཛམ་གླིང་ཆོས་ལུགས་ཁག་གི་ལྷན་ཚོགས་ཐེངས་བདུན་པའི་ཐོག་རིང་མིན་དཔལ་རྒྱལ་བ་ཀརྨ་པ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ཕུལ་འདུག་དེ་ཡང་འཛམ་གླིང་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་བའི་ནང་། རིང་མིན་ཕྱི་ཟླ་11པའི་ཚེས་1ནས་7བར་འཚོགས་རྒྱུའི་རྒྱལ་སྤྱིའི་ཆོས་ལུགས་ལྷན་ཚོགས་ཐོག་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ཕུལ་རྒྱུ་གསལ་བསྒྲགས་གནང་བ་དང་། གོ་སྒྲིག་གདན་ཞུ་ཕུལ་མཁན་གྱི་ངོས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་ད་ཆ་དགུང་གྲངས་32ལ་ཕེབས་ཡོད་པ་དང་། ད་བར་ནང་ཆོས་སློབ་གཉེར་ཡར་རྒྱས་ཐོག་ཞབས་འདེགས་ཞུས་དང་ཞུ་མུས་ཁར། ལོ་ངོ་200ལྷག་རིང་གི་ཀརྨ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ནང་ཆོས་སློབ་གཉེར་བྱེད་ཡུལ་བཤད་གྲྭ་དང་། དེ་དག་གི་ནང་བུད་མེད་ལ་འདྲ་མཉམ་གྱི་གཟིགས་ཚུལ་དང་ཆགས་སྡང་གནང་བཞིན་པ་དེས། ཕྱི་ལོ་2018ལོའི་རྒྱལ་སྤྱིའི་ཆོས་ལུགས་ལྷན་ཚོགས་ཐེངས་བདུན་པའི་ནང་མཉམ་ཞུགས་གནང་མཁན་མ་འོངས་པའི་མི་རབས་གཞོན་སྐྱེས་ཚོར་བློ་སྐྱེད་འཕེལ་བར་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག་དེ་ནས་ད་ལྟ་རང་གནས་ཚུལ་ཐོན་ཡ་གཅིག་ལ་ཡ། ཨ་ནི་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། ཨ་ནི་ཀརྨ་པ་མཐའ་ཡས་རྡོ་རྗེ་རྣམ་པ་གཉིས་ཉེ་ཆར་ཧྥ་རན་སི་ལ་ཡ་འདུག་སེ་མཇལ་གནང་ཤག་འདིའི་སྐོར་ལ་ཡ་བཀྲ་ཤིས་དབང་ཕྱུག་ལགས་ཁྱེད་རང་ཐུགས་སྣང་གནང་ཡོད་རེད། གནས་ཚུལ་ག་རེ་འདུག་ལགས་སེ། ག་འདི་ལ་ད་ལྟ་དེ་ཕྱི་ཟླ་10པའི་ཚེས་པ་11ཉིན་མོ་དེ་དཔལ་རྒྱལ་བ་ཀརྨ་པ་འཕྲིན་ལས་རྡོ་རྗེ་མཆོག་དང་མཐའ་ཡས་རྡོ་རྗེ་མཆོག་རྣམ་པ་གཉིས་ཧྥ་རན་སི་གི་གྲོང་གསེབ་ཞིག་ལ་ཡ་མཇལ་འཕྲད་གནང་བ་མ་ཟད། རྣམ་པ་གཉིས་ཀྱི་འབྲེལ་བ་དེ་མུ་མཐུད་ནས་གཏིང་ཟབ་ཏུ་གཏོང་རྒྱུ་དང་། ཨ་ནི་ཀརྨ་ཀམ་ཚང་གི་བསྟན་པ་སྲ་བརྟན་དང་དར་རྒྱས་ཡོང་ཐབས་ལ་ཡ་མཉམ་རུབ་ཀྱི་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཟུང་འབྲེལ་གྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་བཞག་གསལ་བསྒྲགས་དེའི་ནང་ལ་ཡ་ཨ་ནི་ཀརྨ་པ་རྣམ་པ་གཉིས་མཇལ་འཕྲད་གནང་དགོས་པའི་དགོས་པ་རྒྱུ་མཚན་སྐོར་ལ་ཡ་གསལ་པོ་བཀོད་གནང་བའི་ནང་ལ་ཡ། ཨ་ནི་ང་རང་གཉིས་དེ་རིང་གནས་དབེན་པ་ཞིག་ལ་ཡ་བག་ཕེབས་པའི་ཁོར་ཡུག་འདི་འདྲ་ཞིག་ལ་མཇལ་འཕྲད་བྱུང་བྱས། ཕན་ཚུན་ལ་རྒྱུས་ལོན་བྱ་རྒྱུའི་གོ་སྐབས་བྱུང་བ་དང་། ཨ་ནི་དེ་ནི་དུས་སྐབས་བཟང་པོ་ཞིག་ལ་ངོས་འཛིན་དང་སྦྲགས་བྱས། ངེད་གཉིས་ཀྱིས་ལོ་དུ་མའི་རིང་ལ་ཡ་རེ་བ་ཞིག་སྟེ། ད་ལྟ་མངོན་དུ་གྱུར་པ་ནང་བཞིན་བྱས་བྱས་ཤིན་ཏུ་དགའ་སྤྲོ་ཆེན་པོར་གྱུར་སོང་ཞེས་བཀོད་ཡོད་པ་མ་ཟད། ད་རེས་མཇལ་འཕྲད་འདིའི་དམིགས་ཡུལ་གཙོ་བོ་ནི་ངེད་གཉིས་ཀྱིས་ཕན་ཚུན་དུས་ཚོད་མང་ཙམ་བཏང་སྟེ་སྐུ་སྒེར་གྱི་འབྲེལ་བ་འཛུགས་རྒྱུ་དང་། བཀའ་མོལ་དང་དགོངས་ཚུལ་ལྷུག་པོ་གནང་ནས་ཐོག་མར་ངོ་ཤེས་བཟང་པོ་ཡོང་བ་དང་། དེ་ལ་བརྟེན་ནས་མ་འོངས་པར་ཡང་ཕན་ཚུན་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུ་བཅས་ཡིན་ཞེས་བཀོད་ཡོད་པ་རེད། ཀརྨ་པ་མཐའ་ཡས་རྡོ་རྗེ་མཆོག་གི་ངོ་དེབ་ཀྱི་ནང་ལ་ཡང་གནས་ཚུལ་ཡོངས་ཁྱབ་གནང་བ་གཞིར་བཟུང་བྱས་པ་ཡིན་ན། མཇལ་འཕྲད་གནང་བའི་རིང་ལ་ངེད་གཉིས་ཀྱིས་ཀརྨ་ཀམ་ཚང་གི་ནང་ཁུལ་དུམ་བུ་གཉིས་སུ་གྱེས་ཡོད་པའི་ཡིད་སྐྱོའི་གནས་ཚུལ་རྣམས་ཇི་ལྟར་སེལ་ཐབས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་བྱུང་ཞེས་བཀོད་ཡོད་པ་དང་། བསྟན་པ་གཅིག་གྱུར་ཡོང་བའི་སླད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་པ་ནི་ངེད་གཉིས་ཀྱི་འོས་འགན་དང་ལས་ཁུར་ཞིག་ཡིན་ཞེས་ངོས་འཛིན་གནང་ཡོད་པ་རེད། ལགས་ལགས་སོ། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདིའི་ཐོག་ལ་ཡ་ཕྱོགས་གཉིས་ཀའི་ངོས་ནས་འདི་ལས་སྤྲོས་པའི་གསལ་བསྒྲགས་དེ་འདྲ་གང་ཡང་གནང་མི་འདུག་ ཕྱི་ཟླ་11་པའི་ནང་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཡོངས་ཁྱབ་ཉན་ཞིབ་ཐེངས་གསུམ་པ་གནང་འཆར་ཡོད་པའི་སྐབས་འདིར། ཕྱི་ཟླ་10་པའི་ཚེས་10་ཉིན་བོད་དོན་ལས་འགུལ་སྤེལ་མཁན་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་རྒྱལ་ཁབ་ཁག་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དེའི་ཐད་ཐུགས་སྣང་ཐོག་གནས་སྟངས་ཡར་རྒྱས་གཏོང་ཐབས་ཐད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་བོད་དོན་རྒྱབ་སྐྱོར་ཡོང་ཐབས་ཀྱི་རེ་འབོད་ཞུ་མཁན་མཉམ་འབྲེལ་ཚོགས་པ་དང་རྒྱལ་སྤྱིའི་ཝི་གུར་ལྷན་ཚོགས། འཛམ་གླིང་ཧོང་ཀོང་ལས་བཟོ་ཚོགས་པའི་མཉམ་འབྲེལ་ཚོགས་པ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་སོགས་སྐུ་ཚབ་རྣམས་ཟུར་དུ་འདུ་འཛོམས་ཀྱིས་རྒྱ་ནག་དང་བོད། ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་གཏམ་བཤད་གནང་ཡོད་ཅིང་། བོད་དོན་རྒྱབ་སྐྱོར་ཡོང་ཐབས་ཀྱི་ཞུ་འབོད་གནང་མཁན་མཉམ་འབྲེལ་ཚོགས་པའི་སྐུ་ཚབ་པད་མ་སྒྲོལ་མ་ལགས་ཀྱིས། ཐེངས་སྔོན་མའི་ཉན་ཞིབ་སྐབས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ནང་དུ་འགྲོ་སྐྱོད་བྱེད་རྒྱུའི་ཁས་ལེན་བྱས་པ་ལྟར་ད་ལྟ་འགྲུབ་མེད་པ་ཐེར་འདོན་གྱིས། རྒྱ་ནག་གཞུང་གིས་བོད་མི་ཚོར་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་ལུགས་བརྗོད་པ་དང་། བོད་ཀྱི་འབྲོག་སྡེ་རྣམས་འཚོ་བ་གྲོང་སྡེ་ཅན་དུ་བསྒྱུར་བའི་ལས་དོན་རྣམས་མཚམས་འཇོག་ཡོང་ཐབས་དགོས་པའི་འབོད་སྐུལ་ཞུས་འདུག། དམིགས་བསལ་ཕྱི་ཟླ་11་པའི་ནང་སྐོང་ཚོགས་གནང་རྒྱུའི་ཚོགས་ཆེན་སྐབས་རྒྱ་ནག་གཞུང་གིས་དེ་སྔོན་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་ཡོང་ཐབས་ཐད་ཚོགས་མིའི་རྒྱལ་ཁབ་ཚོའི་ངོས་ནས་རྒྱ་ནག་ལ་འགན་འཁྲི་སྤྲོད་དགོས་པ་ནན་བརྗོད་གནང་ཡོད་པ་རེད། རྒྱ་གར་གཞུང་གིས་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་གནང་ཕྱོགས་ཀྱི་སྲིད་བྱུས་ཤིག་ཕྱི་ལོ་2014་ལོར་གཏན་འབེབས་གནང་བ་ལྟར། བོད་མི་གནས་ཡུལ་རྒྱ་གར་མངའ་སྡེ་མང་པོ་ཞིག་གིས་སྲིད་བྱུས་དེ་ལག་བསྟར་དོན་འཁྱོལ་གནང་བཞིན་ཡོད་ཅིང་། འདི་ལོ་ཕྱི་ཟླ་2་པའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆེད་ཕེབས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པ་ཝན་ཙམ་གླིང་མཆོག་དང་ཟུར་མཇལ་ཐོག་འབྲས་ལྗོངས་གཞུང་ནས་ཁྲིམས་ཡིག་དེ་ལག་བསྟར་རྩ་འཛིན་གཏན་འབེབས་གང་མགྱོགས་ཡོང་ཐབས་སུ་འབོད་སྐུལ་ཞུས་གནང་ཡོད་པ་རེད། དེང་སྐབས་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་འབྲས་ལྗོངས་སུ་སྐོར་སྐྱོད་གནང་བཞིན་པའི་སྐབས། འབྲས་ལྗོངས་མངའ་སྡེ་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་ཕྱག་བསྟར་གནང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་ཟིན་པ་འབྲས་ལྗོངས་མངའ་སྡེའི་གཞུང་གི་དཔོན་རིགས་ཚོས་སྤྱི་འཐུས་རྣམ་པར་གསལ་བཤད་གནང་འདུག། དེའི་སྐོར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། འབྲས་ལྗོངས་མངའ་སྡེ་གཞུང་ནས་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་ལག་བསྟར་གནང་རྒྱུའི་ཁྲིམས་ཡིག་ཡིག་ཆ་གཏན་འབེབས་གནང་ཡོད་པ་རེད་འདུག། ཨ་ནི་རྦད་དེ་ཐག་ཆོད་ཚར་ནས་ཨ་ནི་དེ་ག་འདྲ་ག་འདྲ་ད་འགྲོ་དགོས་ཀྱི་ཡོད་མེད་ཀྱི་ད་ཚང་མ་ལོ་ད་ལྟ་གཏན་ལ་ཕབ་ཚར་བ་འདྲ་བོ་དེ་འདྲ་ཞིག་རེད། ད་ཡིན་ན་ཡང་ད་ལྟ་དེ་ཡིག་ཆ་དེ་ང་ཚོ་ལ་གནང་ཡ་དེ་ང་ཚོ་ཉི་མ་ཁ་ཤས་ཤིག་མ་གཏོགས་ཨ་ནི་འདི་ལ་ས་ཆ་འདི་ལ་བསྡད་ག་རེ་ཟེར་དགོས་བསྡད་ཡ་གི་དུས་ཚོད་མེད་ཡ་བྱས། ཨ་ནི་ཡང་ཅིག་འབྲེལ་ཡོད་ཀྱི་ད་སྤྱི་ཁྱབ་དྲུང་ཆེ་མངའ་སྡེ་གཞུང་གི་ཨ་ནི་དེ་ནང་བཞིན་ད་ལྟ་ཨ་ནི་ཡབ་ད་ལྟ་བཀྲ་ཤིས་ཚེ་རྒྱལ་ལགས་ལྷག་པར་དུ་ད་ཁོ་རང་འབྲེལ་ཡོད་ཀྱི་ཕྱག་ལས་གནང་མཁན་རེད་འདུག་བ། ཁོ་རང་གི་དེའི་སྒང་ལ་ཤུགས་ཞེ་པོ་བསྐྱོན་ཤག་བྱས་ཙང་ཁོང་རྣམ་པ་ཡང་ཅིག་བྲེལ་བ་ཚ་བོ་དང་དེ་འདྲའི་དབང་གིས་ང་ཚོ་ད་རེས་འདི་གཏན་ལ་ཕབ་པའི་སྲིད་བྱུས་དེ་ཡིག་ཆ་ད་ད་ལྟ་ལག་པར་ཐོབ་མ་སོང་སྟེ། ད་གང་ལྟར་དེ་ལག་བསྟར་གནང་ཡག་གི་ཐོག་ལ་གཏན་འབེབས་བྱས་ཚར་ཤག་ལགས་སོ། དེ་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། འདི་ག་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས། སྤྱི་འཐུས་གྲྭ་ཚ་བསོད་ནམས་ནོར་བུ་ལགས་དང་། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ནས་ཟླ་བ་འདིའི་ཕྱི་ཚེས་3་ནས་འགོ་འཛུགས་ཀྱིས་མངའ་སྡེའི་ཆེས་མཐོའི་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག། གཙོ་ཆེ་ཤོས་གཅིག་ང་ཚོའི་དབུ་མའི་ལམ་གྱི་ཐོག་ནས་ད་བོད་ཀྱི་གནད་དོན་དེ་ག་རེ་ཟེར་དགོས་རེད། འབྲེལ་མོལ་མྱུར་དུ་ཡོང་ཡག་གི་ཐོག་ལ་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་ཐུག་དུས་ཨ་ནི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་དང་། དེ་ནང་བཞིན་ད་བོད་ནང་གི་ཁོར་ཡུག་དང་ཁོར་ཡུག་གི་གནས་སྟངས་དང་། ལྷག་པར་དུ་2009་ནས་བཟུང་སྟེ་རང་ལུས་མེར་སྲེག་གི་སྐོར་ལ་ད་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་དེ་ཚོ་གི་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་དང་། ཨ་ནི་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ད་མངའ་སྡེ་དང་དབུས་ཀྱི་གྲོས་ཚོགས་ཀྱི་ནང་ལ་ད་བོད་ཀྱི་གནད་དོན་དེ་ག་དུས་ན་གླེང་སློང་བྱེད་དགོས་ཡ། འོ་དེ་ཚོ་གི་ཐོག་ལ་ང་ཚོས་འབོད་སྐུལ་ཞིག་བྱས་ཡོད་རེད། ཐེངས་འདིའི་སྤྱི་འཐུས་རྣམ་པས་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒཱ་པར་སཱད་མཆོག་གིས་གཙོས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་དང་བློན་ཆེན་ཁག་དེ་བཞིན་ཆེས་མཐོའི་དཔོན་རིགས་མང་པོ་ཞིག་དང་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་དང་མཇལ་འཕྲད་ཞུས་ཏེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ལ་རྒྱབ་སྐྱོར་དང་། བོད་ནང་རྒྱ་ནག་གཞུང་ཕྱོགས་ནས་བོད་པའི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་བཞིན་པ་དང་། ལྷག་པར་དུ་བོད་ནང་བོད་དོན་ཆེད་ད་བར་བོད་མི་152་ཙམ་ནས་རང་ལུས་མེར་སྲེག་གནང་པའི་འདྲ་པར་སྙན་ཐོ་དང་བཅས་པ་ངོ་སྤྲོད་དེབ་རིགས་ཁག་ཕུལ་ནས་ཐེངས་འདིའི་ལས་འགུལ་ཚགས་ཚུད་བྱུང་ཡོད་པ་མ་ཟད། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་གཞུང་དོན་མཛད་འཆར་དུ་མ་ཞིག་འཕྲད་པའི་རྐྱེན་གྱིས་མཇལ་འཕྲད་ཞུ་ཐུབ་མེད་པ་དང་། ཡིན་ན་ཡང་ཁོང་གིས་དྲུང་ཆེ་གཙོ་བོ་མཆོག་དང་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་ནས་སྤྱི་འཐུས་རྣམ་པར་ཆེ་མཐོང་དང་ཕྱག་རྟགས་སོགས་ཕུལ་ཏེ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་འདུག། ཡང་བོད་དོན་ཞུ་སྐུལ་གྱི་ཉིན་མཐའ་མའི་ཐོག་སྤྱི་འཐུས་རྣམ་པས་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ནང་དབུ་མའི་ལམ་གྱི་སྲིད་བྱུས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། ལྷག་པར་དུ་རྒྱ་ནག་གཞུང་ཕྱོགས་ནས་བོད་ནང་གཏེར་ཁ་སྔོག་འདོན་གྱི་ལས་གཞིའི་ཐོག་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བཟོ་བཞིན་པ་དང་། དེའི་རྐྱེན་པས་བོད་ནང་ལོ་རེ་བཞིན་འཁྱགས་རོམ་ཞུ་སྟེ་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ། རྒྱ་གར་དང་བང་ལ་དེཤ་བཅས་ཀྱི་ནང་ཆུ་ལོག་གི་དཀའ་ངལ་འཕྲད་བཞིན་པ་སོགས་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། ཡང་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་སྒང་ཏོག་ནང་གི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་འཐུས་རྣམ་པར་ཆེ་བསྟོད་ཚུལ་དུ་དགོང་དྲོའི་གསོལ་སྟོན་ཞིག་འབུལ་ལམ་ཞུས་ཡོད་པ་རེད། དེ་བཞིན་ཡང་ཟླ་བ་འདིའི་ཕྱི་ཚེས་11་ནས་15་བར་བོད་མི་མང་སྤྱི་འཐུས་མཁན་པོ་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་སོ་ན་ད་ཁྱབ་ཁོངས་བོད་མི་གནས་སྡོད་ས་ཁུལ་ཁག་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་ཆོས་བྱེད་མི་སྣར་སྡང་ཟུག་བྱེད་བཞིན་པའི་ཐད་ཨ་མི་རི་ཀས་ཐེར་འདོན་དང་ཐེ་བྱུས་གནང་དགོས་སྐོར་ཨ་རིའི་སྲིད་བྱུས་ཉམས་ཞིབ་པ་ཞིག་གིས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་འདི་སྤྱི་ཚོགས་རྙིང་པའི་ལམ་ལུགས་ཐོག་བསྐྱར་གསོ་བྱ་རྒྱུའི་ཆེད་དུ་བོད་དོན་འཐབ་རྩོད་བྱེད་བཞིན་ཡོད་པའི་དྲིལ་བསྒྲགས་བྱེད་བཞིན་པའི་ཐོག་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་པ་དེ་བཅིངས་འགྲོལ་ཡིན་ལུགས་དང་། དེ་བཞིན་ཕྱིའི་འཛུགས་སྐྲུན་གྱི་ཐོག་ནས་བོད་མི་ཡོངས་ལ་ཕན་རླབས་ཆེ་བའི་བོད་ནང་ཡར་རྒྱས་བཏང་ཡོད་སྐོར་བརྗོད་ཀྱི་ཡོད་ནའང་། འཛམ་གླིང་ཆབ་སྲིད་ཀྱི་གནད་དོན་ལ་དབྱེ་ཞིབ་གནང་མཁན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་The Heritage སྲིད་བྱུས་ཉམས་ཞིབ་དགེ་རྩ་ཁང་གི་སྲིད་བྱུས་ཉམས་ཞིབ་པ་Olivia Enos ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཐེ་བའི་རྒྱ་ནག་ཁྱོན་ཡོངས་ཀྱི་ཆོས་ཕྱོགས་ཀྱི་བསྟི་གནས་དང་གོམས་སྲོལ་བཅས་པར་སྟངས་འཛིན་བྱེད་བཞིན་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། རྒྱ་ནག་དང་བོད་ནང་ཆོས་ཕྱོགས་ཀྱི་མི་སྣ་དང་བསྟི་གནས། དགོན་པ་དང་ལྷ་ཁང་སོགས་ལ་སྟངས་འཛིན་ཤུགས་ཆེ་བྱེད་བཞིན་ཡོད་པའི་སྐབས་འདིར། ཨ་མི་རི་ཀས་དེ་དག་ལ་ཐེ་བྱུས་བཀག་འགོག་བྱེད་པའི་དུས་སུ་སླེབས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཨོ་ལི་ཝི་ཡ་ཨ་ནོས་ལགས་ཀྱིས་བོད་ནང་གི་གནས་སྟངས་མུ་མཐུད་འགྲེལ་བརྗོད་གནང་སྐབས། བོད་རང་སྐྱོང་ལྗོངས་ཟེར་བའི་ནང་བདག་འཛིན་གྱི་སྲིད་བྱུས་འཛིན་མཁན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཟུར་པ་ཁྲེན་ཆོན་ཀོ་ཡིས་གཙོས། རྒྱ་ནག་གཞུང་གི་དཔོན་རིགས་ཚོའི་ཐོག་ཨ་མི་རི་ཀས་ཐོངས་མཆན་བི་ས་བཀག་འགོག་སོགས་ཀྱི་དོ་དམ་བྱ་དགོས་པའི་དགོངས་ཚུལ་ཤུགས་ཆེ་གསུངས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་ཞིབ་འཇུག་གནང་མཁན་གྱི་མཁས་པ་ཚོས་ཕྱི་ཟླ་10་པའི་ཚེས་8་ཉིན་འདོན་སྤེལ་གནང་བའི་སྙན་ཐོའི་ནང་། མ་འོངས་ལོ་12་ཏེ་ཕྱི་ལོ་2030་བར་དུ་གོ་ལའི་ཚ་དྲོད་འཕར་ཤུགས་ཀྱི་ཚད་གཞི་དེ་སེལ་ཤི་ཡས་ཌིག་རི་1་དང་ཕྱེད་ཀ་ལས་བརྒལ་ཚེ། འཛམ་གླིང་གི་བྱང་སྣེའི་འཁྱགས་རོམ་བཞུར་རྒྱུ་དང་ཚ་དྲོད་ཀྱིས་བཟོད་མི་ཐུབ་པའི་ཐན་པའི་ཉེན་ཚབས་ཆེ་ཞིང་། ཆུ་ལོག་སོགས་ཀྱིས་འཛམ་གླིང་གི་མི་འབོར་ས་ཡ་བརྒྱ་ཕྲག་མང་པོ་དབུལ་ཕོངས་སུ་འགྱུར་ཉེན་ཡོད་སྐོར་ཉེན་བརྡ་བཏང་ཡོད་པ་རེད། འདིའི་ཐད་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ཆགས་པའི་འཛམ་གླིང་དཔལ་འབྱོར་མཉམ་ལས་དང་འཛུགས་སྐྲུན་སྡེ་ཚན་གྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་གཞོན་པ་ཨན་ཐོ་ནི་ཀོག་སི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་སྐབས། འབྲེལ་ཡོད་མཁས་པ་ཁག་གི་སྙན་ཐོ་དེའི་ནང་ཚ་དྲོད་སེལ་ཤི་ཡས་ཌིག་རི་1་དང་ཕྱེད་ཀ་འཕར་བཞིན་པའི་ཐད། མ་འོངས་མདུན་ལམ་གང་འདྲ་ཞིག་འཚོལ་དགོས་མིན་བསམ་གཞིག་བྱ་རྒྱུ་དེ་གནད་འགག་ཅིག་རེད་ཅེས་འགྲེལ་བརྗོད་གནང་ཡོད་ལ། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཆགས་པའི་ཁོར་ཡུག་ཉེན་སྐྱོབ་ཐེབས་རྩའི་གནམ་གཤིས་ཚན་རིག་པ་ཨེ་ལི་ས་ཨོ་ཀུ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། གོ་ལའི་ཚ་དྲོད་འཕར་ཤུགས་དེ་འགོག་ཐུབ་རྒྱུར་ང་ཚོས་མཁའ་རླུང་དུག་རྫས་དང་ཀར་བོན་ཌའི་ཨོག་སའིཌ་ཞེས་པ་ནག་རྫས་འབར་རླངས། དེ་བཞིན་འདམ་མཚོ་དང་གཏེར་ཁ་སོགས་ལས་བྱུང་བའི་རླངས་རླུང་འབར་སླ་བ་མེ་ཐེན་རླུང་སོགས་ག་ཚད་ཐུབ་ཐུབ་ཀྱིས་ཉུང་འཕྲི་བྱ་རྒྱུར་ནུས་པ་ཡོངས་རྫོགས་བཏོན་དགོས་པ་དང་བྱེད་ནུས་པ་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། གོ་ལའི་ཚ་དྲོད་རྒྱས་བཞིན་པའི་དཀའ་ངལ་ཆེ་ཤོས་ནི་མཚོ་གླིང་ཡུལ་གྲུ་ཁག་གི་ཐོག་ཡོང་རྒྱུ་ཡིན་ཞིང་། ཚ་དྲོད་རྒྱས་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི་རྡོ་སྣུམ་བསྲེགས་པ་ལས་བྱུང་བའི་ཏིག་རྩི་ལྡན་པའི་ནག་རྫས་དང་མེ་ཐེ་ནན་ལ་སོགས་པ་རྫས་རླུང་བེད་སྤྱོད་བྱས་དྲགས་པ་ལས་ཡོང་གི་ཡོད་པ་བརྗོད་བཞིན་ཡོད་པ་རེད། ཕྱི་ཟླ་10་པ་འདི་བཞིན་འབྲས་ནད་ཀྱི་ཟླ་བར་སྲུང་བརྩི་ཞུ་བཞིན་པ་དང་བསྟུན་ཏེ། བོད་ཀྱི་འབྲས་ནད་ཚོགས་པ་ནས་ལྡི་ལི་བསམ་ཡས་གླིང་དུ་ས་གནས་ཡུལ་མི་རྣམས་ལ་འབྲས་ནད་བརྟག་དཔྱད་དང་སྔོན་འགོག་གི་ལས་གཞི་སྤེལ་བའི་སྐོར། ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་ནང་དུ་བོད་ཀྱི་འབྲས་ནད་ཚོགས་པས་རིན་མེད་ཀྱི་ཐོག་ནས་ས་གནས་ཡུལ་མི་270་ལྷག་ལ་འབྲས་སྐྲན་གྱི་སྐོར་ལ་བརྟག་དཔྱད་དང་སྔོན་འགོག་གི་ལས་གཞི་སོགས་སྤེལ་ཡོད་པ་དང་། ཉིན་གཅིག་རིང་གི་ལས་གཞི་འདིའི་ནང་དུ་ལྡི་ལི་ཁུལ་གྱི་སྐད་གྲགས་ཡོད་པའི་འབྲས་སྐྲན་སྐོར་གྱི་རྒྱ་གར་གྱི་སྨན་ཁང་ཁག་གི་སྨན་པ་ཁ་ཤས་གདན་འདྲེན་ཞུས་ཏེ། སྤྱིར་བཏང་གི་ནད་རིགས་སྣ་མང་དང་ལྷག་པར་དུ་འབྲས་སྐྲན་སྐོར་གྱི་ནད་གཞི་ཁག་ལ་བརྟག་དཔྱད་དང་སྔོན་འགོག་གི་ཐབས་ལམ་སོགས་སྤེལ་ཏེ་མང་ཚོགས་ལ་ཕན་ཐོགས་བསྒྲུབས་ཡོད་པའི་སྐོར་ལ། འབྲས་ནད་རང་གི་ཐོག་ནས་ཡང་ཨེམ་ཆི། སྐྱེ་དམན་གྱི་གྷ་ནི་ཨོན་ཀོ་ལོ་ཇི་ཨེམ་ཆི་དུ་ཆེན་པོ་ཅིག་གདན་འདྲེན་ཞུས་ཡོད། ཨ་ནི་ཁོ་རང་ཚོའི་ངོས་ནས་ཡང་བུ་སྣོད་ཀྱི་བརྟག་དཔྱད་རིན་མེད་བྱས་ཡོད་རེད། ད་རིང་ཡང་ནུ་མའི་སྐྲན་ནད་འབྲེལ་ཐོག་ནས་ཡང་བརྟག་དཔྱད་རིན་མེད་བྱས་ཡོད། དེ་བཞིན་དུ་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་ནང་ན་ས་གནས་འདྲ་མིན་གྱི་བོད་རིགས་སྣ་མང་འདུས་སྡོད་བྱེད་ས་དང་། ལྷག་པར་དུ་བོད་ནས་གསར་དུ་འབྱོར་བ་མང་པོ་ཞིག་འདིར་སྡོད་ཀྱི་ཡོད་པས། འབྲས་སྐྲན་གྱི་ནད་རིགས་ཐོག་ལ་གོ་རྟོགས་གསར་བ་ཞིག་སྤེལ་རྒྱུ་དེ་གལ་ཆེན་ཡིན་པར་བརྗོད་བྱུང་། མི་ཚང་མས་འབྲས་སྐྲན་ཀན་སར་གྱི་རིགས་ལ་སྔོན་འགོག་དང་བརྟག་དཔྱད་བྱེད་རྒྱུ་ནི་གལ་ཆེན་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀུན་ཕན་ཚོགས་པས་བོད་ཀྱི་གཞོན་སྐྱེས་ཐ་མག་ཉལ་ཐག་དང་ཆང་རག་བཟི་སྨན་སོགས་ལ་ཉེན་འཁོམས་ཤོར་བ་རྣམས་ལ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དང་བདག་སྐྱོང་གནང་བཞིན་པའི་སྐོར། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་དམིགས་བསལ་ཆེད་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་རྟེན་གཞི་ཆགས་པའི་ཀུན་ཕན་ཚོགས་པ་ནི་ཉལ་ཐ་དང་མྱོས་རྫས་འདྲ་མིན་ངན་གོམས་ཤོར་བ་དང་། ཨེ་ཙི་ནད་པ་བཅས་ལ་རོགས་སྐྱོར་སྨན་བཅོས་གནང་ས་གཞུང་འབྲེལ་མིན་པ་གི་ཚོགས་སྡེ་གཅིག་ཡིན་ཅིང་། གཞི་རྩ་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་མྱོས་རྫས་ངན་གོམས་ཀྱིས་བོད་མི་གཞོན་སྐྱེས་མང་པོ་ཟིག་གི་ཚེ་སྲོག་ཤོར་བཞིན་པ་སྟེ། ཀུན་ཕན་ཚོགས་པའི་གྲངས་ཐོ་ལྟར་ན་སྤྱི་ལོ་2000་ལོ་ནས་སྤྱི་ལོ་2012་ལོ་བར་གཅིག་པོ་གི་རིང་། བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་དུ་བོད་མི་གཞོན་སྐྱེས་45་མྱོས་རྫས་ངན་གོམས་ཀྱིས་འདས་གྲོངས་སུ་གྱུར་ཡོད་པར་བརྟེན། ཀུན་ཕན་ཚོགས་པས་འདས་པའི་ལོ་ངོ་10་ཐམ་པ་གི་རིང་བོད་མི་གཞོན་སྐྱེས་150་ཙམ་ལ་རོགས་སྐྱོར་གྱིས། རྒྱ་གར་གྱི་མྱོས་རྫས་ངན་གོམས་བཅོས་ཐབས་ཁང་ཁག་གི་ནང་བཏང་ཡོད་ན་ཡང་། དེ་གར་བོད་མི་ཚོར་སྐད་ཡིག་དང་གོམས་གཤིས་མི་འདྲ་བ་སོགས་ཀྱི་དཀའ་ངལ་མང་པོ་ཡོད་སྟབས། ཀུན་ཕན་ཚོགས་པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཞལ་འདེབས་ཧིན་སྒོར་འབུམ་25་གནང་བ་དེས། བཞུགས་སྒར་སྣེ་ལེན་ཁང་གསར་བའི་ཉེ་འཁྲིས་སུ་ས་ཆ་ཉོས་ཏེ། ད་ཆ་ནད་པ་སྡོད་ཤག་ཐོག་བརྩེགས་གསུམ་ཅན་དང་ཐབ་ཚང་དང་འཛིན་ཁང་། ཟ་ཁང་སོགས་ཡོད་པའི་ཁང་བརྩེགས་བཅས་གསར་སྐྲུན་ཐུབ་སྟེ། རྒྱ་གར་ནང་གི་བཞུགས་སྒར་མ་ཚུད་པ་གི་ས་གནས་འདྲ་མིན་ནས་བོད་མི་གཞོན་སྐྱེས་10་ཐམ་པ་བསྡུས་ཏེ། གཙོ་བོ་ཁོང་ཚོའི་ཉལ་ཐ་ངན་གོམས་བཅོས་ཐབས་སུ་ལུས་སེམས་ལ་འཕྲོད་བསྟེན་བདག་སྐྱོང་གནང་གི་ཡོད་པ་རེད། གསོ་བཅོས་ཁང་དེའི་ནང་གི་ནད་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཁོ་རང་གི་ལུས་སེམས་བདེ་ཐང་སླར་གསོ་ཧ་ཅང་ཡག་པོ་ཡོང་གི་ཡོད་པ་དང་། ད་ཆ་ཁོ་རང་གིས་སོ་སོ་ཙམ་མ་ཟད་རོགས་པ་ཚོ་ལ་ཡང་ངན་གོམས་མི་ཤོར་རྒྱུ་གི་ཆེད་ལས། མྱོས་རྫས་མི་སྤྱོད་རྒྱུ་གི་ཆོད་སེམས་བརྟན་པོ་གི་ངང་གནས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ང་རང་ལ་རི་ཀ་ཝ་རི་ཡག་པོ་ཆགས་ཡོད་འདུག། ག་ལ་ན་ང་དེལ་བསྡད་པ་ཡིན་ན་སོ་སོ་རི་ཀ་ཝ་རི་དཔེ་ཡག་པོ་ཆགས་ཡོད་འདུག། ཨ་ནི་འདི་ནང་ལ་ཡོང་ན་ང་བཏུང་ན་འགྲིག་མ་རེད་ལབ་སོ་སོ་སེམས་ནང་ལ་དང་པོ་ཁོ་རང་ཏིང་ཏིང་དང་ཤོས་དེ་གཏོང་གི་རེད། ང་འདི་ནང་ལ་འཛུལ་དུས་ཙམ་པ་ལ་ང་རང་ངེད་ནི་ང་རི་ཀ་ཝ་རི་བོ་ཡིས་ནང་ལ་ཡོད་རེད། ཀུན་ཕན་གྱི་རི་ཀ་ཝ་རི་བོ་ཡིས་ནང་ལ་ཡོད་ཙམ་པ་ང་དེ་ནས་འདི་ནང་ལོགས་ལ་ངས་བཏུང་ནས་ཡོང་བ་ཡིན་ན་ངས་གཞན་དག་ཚོ་ནད་པ་པེ་ཤ་སྤྲད་ནས་ཡོང་མཁན་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས། ཨ་ནི་ང་རང་ཡིན་ནའི་བརྟན་པོ་དཔེ་ཞིག་ཡོང་གི་ཡོད། ཡིན་ནའི་མ་ག་ག་བ་ཕྱི་ལོགས་འགྲོ་དུས་ཙམ་པ་ལ་ནི་རེད། ནང་ལོགས་བསྡད་དུས་ཙམ་པ་ལ་རེད། ཁོང་ཚོ་ལ་སྐད་ཆ་ཁོ་རང་ཚོ་པོ་རོབ་ལེམ་ག་རེ་འདུག་འོ་འདྲ་ཤེ་རིང་འགྲོ་བྱེད། ཡང་བཅོས་ཐབས་ཁང་དེའི་ལམ་སྟོན་པ་ཚེ་རིང་དོན་གྲུབ་ཀྱིས་ཁོ་རང་གིས་ལོ་མང་གི་རིང་བཅོས་ཐབས་ཁང་དུ་ལས་ཀ་བྱས་པ་གི་ཉམས་མྱོང་ལྟར་ན། གཙོ་བོ་ནད་པའི་སེམས་ནང་གི་དཀའ་ཁག་བཤད་བཅུག་ན་བཅོས་ཐབས་རག་གི་ཡོད་པ་དང་། ནད་གསོ་ཁང་འདི་ནས་ལུས་སྦྱོང་དང་བཅོས་ཐབས། ནང་ཆོས་འཛིན་གྲྭ་དང་སྨན་བཅོས་མཐུན་རྐྱེན་བཅས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། ཞོགས་ཀས་ཆུ་ཚོད་6་པ་ལ་ང་ཚོ་ཡར་ལངས་དགོས་རེད། ཨ་ནི་ཆུ་ཚོད་6་པ་ལ་ལངས་བྱས་ཨ་ནི་6་དང་ཕྱེད་ཀ་ལ་ང་ཚོ་འདི་ཡོད་ད་ག་ལ་རེད། ཡོ་ག་ཀི་ལཱ་སི་ཡོད་རེད། ཆུ་ཚོད་1་རིང་ང་ཚོ་ཡོ་ག་བྱེད་དགོས་རེད། ཕྲུ་གུ་ཚང་མ་ཡོ་ག་བྱེད་དགོས་རེད། ཡོ་ག་བྱས་ཚར་ནས་ཨ་ནི་འདི་རྗེས་ལ་ང་ཚོ་ཕྲུ་གུ་ཚང་མ་འཛོམས་བྱས་ང་ཚོ་ཞལ་འདོན་བྱེད་དགོས་རེད། ཡང་ཁོང་གིས་བོད་མིའི་སྤྱི་ཚོགས་སུ་མྱོས་རྫས་ངན་གོམས་ཤོར་རྐྱེན་ནི། མཐུན་རྐྱེན་མེད་པ་དང་གོ་རྟོགས་ཀྱིས་མ་འདང་བ་སོགས་གང་ཡང་མིན་པར། གཙོ་བོ་ཕ་མས་བུ་ཕྲུག་ལ་ལྟ་སྐྱོང་དང་དོ་སྣང་བྱེད་སྟངས་མ་ཤེས་པར་བརྟེན་ནས་ཡོང་བཞིན་པར་མཐོང་ཞེས་ངོ་སྤྲོད་གནང་གི་འདུག། གཞན་ཡང་ཁོང་ཚོར་བདེ་ཐང་སླར་གསོ་ཡོང་ཐབས་སུ་ཟབ་ཁྲིད་གནང་མཁན་ཨར་ལན་ཌི་གི་ཡུལ་མི་ཝིན་སི་ཁོ་ལིན་ལགས་ནས་བཤད་ན། ནང་པའི་སེམས་ཁམས་རིག་པ་དེ་དེང་རབས་ཀྱི་ཀླད་རྩའི་རིག་པ་དང་འཕེལ་འགྱུར་སེམས་ཁམས་རིག་པ་ལ་སྦྲེལ་ནས་ངོ་སྤྲོད་ཀྱིས། ཁོ་རང་གིས་མི་གཞན་གྱི་སྡུག་བསྔལ་སེལ་ཐབས་ལ་འབད་བརྩོན་གནང་གི་ཡོད་པ་དང་། ཁོ་རང་གིས་ཟབ་ཁྲིད་འདི་གནང་སྟེ་ལོ་7་ཙམ་འགྲོ་བཞིན་པ་དང་། ཐབས་ལམ་འདི་རིགས་ཀྱིས་འགྱུར་བ་དང་ཕན་ཐོགས་ཆེན་པོ་མཐོང་ལུགས་ཀྱི་སྐོར་ངོ་སྤྲོད་གནང་གི་འདུག། And really now that's what all I want to do is to help people overcome their suffering using Buddhist psychology, Buddhist teachings, interlinked with modern neuroscience, modern evolutionary psychology, because it all blends together wonderfully. ཀུན་ཕན་ཚོགས་པ་ནི་བོད་མི་མྱོས་རྫས་ངན་གོམས་པ་བློ་བཟང་ལགས་ཀྱིས་གསར་འཛུགས་གནང་བ་དང་། ད་ལྟ་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་འགན་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ཟླ་བ་6་པའི་ཚེས་2་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། ཆབ་སྲིད་ནང་ལྐོག་ཟ་རུལ་སུངས་ཀྱིས་མཚོན་པའི་གནས་ཚུལ་མང་པོ་ཞིག་ཡོང་ཡ་དེ་ནང་སེམས་ཀྱིས་ཕུང་བའི་རྐྱེན་གྱིས་ཡིན་སྟབས། ཆབ་སྲིད་གཙང་མ་བཟོ་ཡ་དེ་ཆོས་ཕྱོགས་ཐོག་ནས་ཡོང་ཡ་ཞིག་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཆོས་ཡག་པོ་ཅིག་རང་མ་ཤེས་པ་ཞིག་ཚོད་ལ་མ་ཚོད་བྱས་ནས་ག་ཟེར་གིན་ཟེར་ཡ་དེ་རེད། ཨོ་ད་ལས་འབྲས་རེད་བྱ་གལ་ཡོད་མ་རེད་ཟེར་ལྐུགས་པའི་སྐད་ཆ་རེད་པ་དེ། ཤེས་སོང་ང་། ཨ་ནི་བླ་མ་དཀོན་མཆོག་གིས་སྐྱབས་ཀྱི་རེད། ང་ཚོ་ག་གེ་བྱེད་དགོས་མ་རེད་ཟེར་ན་ལྐུགས་པའི་སྐད་ཆ་རེད་པ་དེ་རེད། ཤེས་སོང་ང་། ཆབ་སྲིད་དེ་ཆབ་སྲིད་རེད་པ། བདེན་པ་འདི་འདུག་དེ་རིང་ཁ་སང་ད་གང་ལྟར་ཆབ་སྲིད་པའི་མི་སྣའི་ནང་ལ་ཡ་ལྐོག་ཟ་རུལ་སུངས་ག་ཚོད་འདུག་ག། དྲང་པོ་མེད་པའི་གནས་ཚུལ་ག་ཚོད་འདུག་ག། འདི་གི་དེ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པའི་ཡ་རབས་ཀྱི་ཕོངས་པ་ཡིན་ཙང་གནས་ཚུལ་བྱུང་བ་རེད་བ། ཆབ་སྲིད་གཙང་མ་བཟོ་མཁན་དེ་ཆོས་ཕྱོགས་ཐོག་ནས་ཡོང་དགོས་རེད་མ་གཏོགས་ཁྲིམས་ཀྱིས་བཟོ་ཐུབ་ཀྱི་མ་རེད། པོ་ལི་སིས་བཟོ་ཐུབ་ཀྱི་མ་རེད། འཛམ་གླིང་རྒྱལ་ཚོགས་ཀྱིས་བཟོ་ཐུབ་ཀྱི་མ་རེད། ཆབ་སྲིད་གཙང་མ་ཡོང་ཡ་དེ་ནང་སེམས་རྒྱུད་དུལ་བའི་སྒོ་ནས་ཆབ་སྲིད་གཙང་མ་བཟོ་དགོས་རེད་བ། ཁ་སང་ཟླ་ཉིན་རེད། ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡུ་ནི་ཝར་སི་ཊི་མང་པོ་ཅིག་གི་ཁོ་རང་ཚོའི་སློབ་ཕྲུག་གི་ཚོགས་པ་ཞིག་འདུག་ག་ཁོ་ཚོ་མ་གིའི་པུ་ན་ལ་ཡང་ཟླ་ཉིན་ཚོགས་འདུ་ཚོགས་བྱས་ང་ཡོང་རོགས་བྱེད་ཟེར། ཐོག་མར་ང་ཡོང་རོགས་བྱེད་ཟེར་ནས་སྐད་བཏང་མཁན་ཁོ་ཚོའི་གྲས་ཀྱིས་ཁོ་ཚོ་བས་ཆབ་སྲིད་འབྲེལ་བ་ཁྱོན་ནས་མེད། ཆབ་སྲིད་བས་བཙོག་པ་རེད་ཤག་ཨ་ནི་ཁོ་ཚོ་བས་ཆབ་སྲིད་ཁྱོན་འབྲེལ་བ་བྱེད་ཀྱི་མེད་ཟེར། འདི་ནོར་བ་རེད་ད་བྱས་ཡིན། རྒྱ་གར་གྱི་ཆབ་སྲིད་བཙོག་པ་འདི་གཙང་མ་སུས་བཟོ་གི་རེད། ཁྱེད་རང་ཚོ་རྒྱ་གར་རེ་བཟོ་རྒྱུ་རེད་མ་གཏོགས་གཞན་དག་ཅིག་གིས་བཟོ་མཁན་ཡོང་གི་མ་རེད་ད། བྱས་ཙང་གི་ཆབ་སྲིད་བཙོག་པ་གཙང་མ་བཟོ་བ་ལ་ཁྱེད་རང་ཚོ་ཆབ་སྲིད་ནང་ལ་ཞུགས་བྱས་ཨ་ནི་ཆབ་སྲིད་གཙང་མ་བཟོ་དགོས་རེད་མ་གཏོགས་གཞན་ཆབ་སྲིད་བཙོག་པ་འདི་མེད་པ་བཟོ་ཐུབ་ཡ་ཡོད་མ་རེད། བྱས་ཙང་ཀ་གང་ལྟར་དཔལ་འབྱོར་གྱི་ནང་ཆ་བཞག་ནས་མགོ་བདེ་དྲན་འཕྲུལ་ལྐོག་ཟ་རུལ་སུངས་ག་ཚད་འདུག་ག་ཆབ་སྲིད་ནང་ལ་ཆ་བཞག་ནས་ཉམ་ཆུང་རིགས་དེ་གྱོང་རག་གི་འདུག་ག་མི་ཧམ་པ་ཚ་ཁ་བདེ་པོ། དཔེ་ཅིག་འུར་ཆོ་ཚ་བོ་དེ་ཚོའི་གྲས་ལ་འོས་ཐོབ་ཀྱི་འདུག་ག་ཤེས་སོང་ང་། དེ་གི་དེ་འོས་ཐོབ་པའི་གཞུག་གུ་དེ་སོ་སོའི་རང་གི་སྒྲུབ་ཡག་ཅིག་མང་ཆེར་ད་ཚང་མ་དེ་རེད་ཟེར་གི་མེད། མང་ཆེ་སོ་སོ་རང་གི་སྒྲུབ་ཡག་ག་འགྲོ་བསྡད་ཀྱི་འདུག་ག་དེ་གི་དེ་ཚང་མ་ལོ་ཆོས་ཀྱི་ནས་བཤད་པའི་ཡ་རབས་ཀྱི་བསམ་པས་ཕོངས་པ་ཡིན་ཙང་དེ་བྱུང་བ་རེད་བ། ས་འཛམ་བུ་གླིང་ཞི་བདེ་བཟོ་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། མི་སྒེར་གྱི་སོ་སོ་ཞི་བདེ་ཡོང་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། ཆབ་སྲིད་གཙང་མ་བཟོ་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། དཔལ་འབྱོར་ཡག་པོ་བཟོ་ཡག་དེ། དཔལ་འབྱོར་དྲང་བདེན་ཡོང་ཡག་ཅིག་གི་ས་དེ་འདྲ་ཡིན་དུས་ང་དགེ་སློང་རེད། ང་དགེ་སློང་རེད་དེ། མར་ཁེ་སི་གི་དེ་ཡོད་རེད་པ། ཨེ་ཀོ་ནོ་མིག་ཐེ་ཨོ་རི་ཅིག་མར་ཁེ་སི་གི་ཨེ་ཀོ་ནོ་མིག་གི་ད་དཔལ་འབྱོར་སྐོར་དེ་ཡོད་རེད་པ། བསམ་བློ་ཡོད་རེད་པ། ང་དེ་ཡག་པོ་རེད་བསམ་དྲན་གྱི་ཡོད། ས་དེ་འདྲ་ཡིན་དུས། As far as socio-economic theory is concerned, I am Marxist. ང་མར་སི་ལ་དགའ་པོ་ཡོད། མར་སི་གི་ཨ་ནི་དཔལ་འབྱོར་གྱི་ལྟ་བ་ག་འདྲ་ཅིག་ཡོད་ལབ་པ་ཡིན་ན། ཨ་ནི་ངལ་རྩོལ་མི་མང་དཀའ་ལས་རྒྱག་མཁན། སྤྱིར་བཏང་སྤྱི་ཚོགས་ནང་ལ་མཐོང་ཆུང་ཟེར་མཁན་གྱི་མི་དེ་ཡི་དེ་གི་ཐོབ་ཐང་དེ་གཙོ་བོ་བརྩིས་བྱས། ཨ་ནི་equal distribution ཟེར་ཏེ་བཤད་ཀྱི་འདུག་ག། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་སྐད་ནང་རང་ཉིད་ཀྱི་ཚིག་བརྩམས་ནས་རེབ་བཤད་པའམ་གཞས་མ་གཏམ་ལེན་མཁན་བོད་པའི་བུད་མེད་ཐོག་མར་ངོས་འཛིན་བྱེད་བཞིན་པ་ཧོ་ལན་དུ་བཅའ་བཞུགས་བསྟན་འཛིན་གསལ་སྒྲོན་ལགས་ཀྱི་གླུ་གཞས་དང་མི་ཚེའི་སྐོར་རྡོ་རྗེ་མཚོ་ལགས་ཀྱིས་ངོ་སྤྲོད་ཞུས་པ་ཞིག་གཟིགས་རོགས་གནང་། ལོ་གསུམ་སེམས་པ་སྐྱིད་པོ་བཅས་བྱུང་མ་སོང་། ད་ལྟ་ཉི་མ་རྟག་པ་སྐྱིད་པོ་འགྲོ་དུས་སེམས་དགའ་སོང་། ཉི་མ་ཡག་པོ་ཤར་སོང་། ད་དགོས་མེད་རྟག་པ་ཟ་དགོས་མི་འདུག་རོགས་པ་ཡག་པོ་རག་སོང་། ཆོ་མེད་ཆོ་མཉམ་དུ་འཛིང་དགོས་མི་འདུག་མི་ཡག་པོ་མང་རུང་ངའི་མི་ཚེ་ནང་ལ་སླེབས་པ་མཐོང་དུས་གནམ་ལ་ལྟ་ནི་ལག་པ་མཉམ་དུ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡིན། གོང་དུ་ཁྱེད་རྣམ་པས་གསན་གཟིགས་གནང་བ་དེ་ནི་ད་ལྟ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌིའི་ཨམ་སི་ཏྲི་གྲོང་ཁྱེར་དུ་གནས་སྡོད་བྱས་པའི་བོད་རིགས་བུད་མེད་བསྟན་འཛིན་གསལ་སྒྲོན་ལགས་ཀྱི་གཞས་གསར་བ་འཛུམ་མདངས་ཞེས་པ་དེའི་དུམ་བུ་ཞིག་རེད། ད་ང་ར་སྐྱིད་པོ་བྱེད་ནི་བསྡད་ཡ་འགོ་བཙུགས་བཞག་གི། ད་ང་ར་སུ་མཉམ་དུ་འགྲོ་ན་ཡ་མི་བཏང་བཞག་གི། ད་ག་ར་མི་ཚེ་ལྷོད་ལྷོད་བྱེད་ནི་བསྡད་ཡ་འགོ་བཙུགས་གི། ད་ག་ར་མི་ཚེ་ཨེ་ནི་བསྡད་ཡ། གླུ་གཞས་འདི་ཉེ་ཆར་ཕྱི་ཟླ་8པའི་ཚེས་19ཉིན་དྲ་ལམ་དུ་འདོན་སྤེལ་བྱས་ནས་ཟླ་བ་གཅིག་མན་གྱི་རིང་ངོ་དེབ་ཏུ་དོ་སྣང་བྱེད་མཁན་18000ལྷག་དང་ཡུ་ཊུབ་ནང་མི་གྲངས་10000ལྷག་གིས་དོ་སྣང་བྱས་ཡོད་པས། མི་འབོར་ཉུང་བའི་བཙན་བྱོལ་བོད་མིར་མཚོན་ན་དེ་ནི་ཉུང་ཉུང་ཞིག་མིན་ལ། མི་མང་པོས་བསྟོད་བསྔགས་བྱས་འདུག་བསྟན་འཛིན་གསལ་སྒྲོན་ལགས་ནི་དེང་དུས་འཛམ་གླིང་ཤར་ནུབ་ཀུན་ཏུ་གཞོན་སྐྱེས་ཚོས་དགའ་མོས་ཆེན་པོ་བྱེད་པའི་རེབ་སྟེ། གཞས་མ་གཏམ་ཞེས་པ་དེ་རང་གིས་བརྩམས་ནས་ལེན་མཁན་བོད་པའི་བུད་མེད་ཐོག་མ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། གཞས་ཚིག་དག་ནི་ཁོ་མོའི་མི་ཚེའི་དངོས་དང་སེམས་ཚོར་ངོ་མ་མཚོན་པར་བྱས་ཏེ་བརྩམས་པ་ཞིག་རེད། རེབ་ལབ་ན་དངོས་གནས་ད་བོད་པ་བོད་སྐད་གཙང་མ་སྦྱང་མཁན་དེ་ཚོ་རེ་པར་དེ་ཚོ་བོད་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་ར། ལྷ་ས་དང་ནི་they are from there, you know, that's how they speak it, the accent and everything. ང་བོད་པ་རྒྱ་གར་ནས་རྒྱ་གར་ལ་སྐྱེས་རྒྱུ་དང་རྒྱ་གར་ལ་བསྡད་མཁན་དེ་ཚོ་རེ་པི་རི་ཛེན་ཊི་བྱེད་ནི་འགྲོ་གི་འདུག། བསྟན་འཛིན་གསལ་སྒྲོན་ལགས་ནི་གསར་རྩོམ་གྱི་ལས་ལ་སྤྲོ་བ་ཆེ་བའི་བུད་མེད་ཅིག་ཡིན་ཞིང་། ལོ་ན་བཅུ་གྲངས་ཀྱི་དུས་ནས་གཞས་མ་གཏམ་ཞེས་པའི་གཞས་དེར་དགའ་མོས་བྱུང་འགོ་བཙུགས་ཡོད་པ་དང་། སློབ་གྲྭ་གྲོལ་རྗེས་རྩེད་མོའི་རྣམ་པའི་ཐོག་ནས་གླུ་གཞས་ལེན་ཞོར་དུ་སྒྲ་འཇུག་བྱས་པ་དང་། མཚམས་རེར་རང་ཉིད་ཀྱིས་གར་སྟེགས་སྟེང་གླུ་གཞས་ལེན་བཞིན་པ་སྣང་ངོར་འཆར་མྱོང་ཡོད་ཟེར། བྷས་ལ་སློབ་གྲྭ་ཆུ་ཚོད་1གི་བྷས་ལ་འགྲོ་ར། ཉན་གི་ཉན་གི་འགྲོ་ར། རྟག་པར་ང་རང་དེ་ཨི་མེ་ཇི་ནེ་ཤན་ལའིཀ་ མཐོང་གི་འདུག་ར། ང་སི་ཊེཇ་སྒང་ལ་པར་ཕོརམ་བྱེད་བསྡད་ཀྱི་རུ་མི་འདུག་ཨ་ནི་རོ་གཞས་བཏང་ནས་ང་ཨ་ནི་བྱེད་ཐུབ་ན་སྐྱིད་པོ་ཡོད་ས་རེད་ཨ་ནི་རོ་བསམ་ས། ཨ་ནི་ང་ཡ་not just stage but like video རོ་བཟོ་ཐུབ་ན་གཞས་རོ་བཟོ་ཐུབ་ན་ཨ་ནི་རོ་ཨ་ནི་སེམས་ཚོར་ཡོད་ས་རེད་བསམ་ས་ར། ཁོ་མོས་ལས་ཀའི་ཞོར་དུ་དུས་ཚོད་ནམ་བྱུང་ལ་གཞས་རྩོམ་ཐབས་བྱེད་བཞིན་པ་དང་། དེང་སྐབས་ཁོ་མོའི་གཞས་ཀྱི་ཐོག་དོ་སྣང་བྱེད་མཁན་བོད་མི་ཇེ་མང་དུ་ཕྱིན་པའི་དུས་མཚུངས། མི་རེ་ཟུང་གིས་བོད་སྐད་ཀྱི་ཆུ་ཚད་ཞན་པའི་སྐྱོན་བརྗོད་བྱེད་མཁན་བྱུང་འདུག་ལ། ད་ལྟ་བོད་སྐད་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད་ཟེར། དེང་སང་དེ་ཤར་གྱི་རེད་བསམ་གྱི་འདུག་དེང་སང་བོད་སྐད་མང་རུ་བྱས་ཐབས་ཤེས་གཏང་གི་ཡ་ངས་with my boyfriend and you know friends, family. བསྟན་འཛིན་གསལ་སྒྲོན་ལགས་ཀྱི་འཛུམ་མདངས་ཞེས་པའི་གཞས་དེ་ལས་ཁོ་མོས་དགའ་སྐྱིད་ལྡན་པའི་མི་ཚེ་གསར་བར་རོལ་འགོ་བཙུགས་ཡོད་པ་མཚོན་ཐབས་བྱས་ཡོད་ཀྱང་། འདས་པའི་དུས་སུ་ཁོ་མོའི་མི་ཚེའི་ནང་དཀའ་ངལ་རིམ་པ་བྱུང་ཡོད་པ་དང་། སྐབས་ཤིག་ལ་རང་སྲོག་གཅོད་འདོད་ཀྱང་བྱུང་ཡོད་འདུག་ཁོ་མོ་ནི་རྒྱ་གར་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་རྗེས། ལོ་ན་13་ཙམ་གྱི་ཐོག་ཨ་མ་དང་ལྷན་དུ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌི་གི་ནང་འཚོ་སྡོད་བྱེད་འགོ་བཙུགས་ཡོད་པས། མི་རིགས་དང་སྐད་ཡིག་རིག་གཞུང་སོགས་ཕྱོགས་གང་ཐད་ནས་རྒྱུས་མེད་པའི་སྤྱི་ཚོགས་ཤིག་ཏུ་འཚོ་གནས་བྱེད་འགོ་འཛུགས་རྒྱུ་ལས་སླ་བོ་ཞིག་ག་ལ་ཡིན། ཁོ་མོས་དང་ཐོག་ཡུལ་དེའི་སྐད་ཡིག་ཌ་ཆི་སློབ་སྦྱོང་དང་བཅས་ལོ་འགར་གྱོན་གོས་དཔེ་གསར་བཟོ་བཀོད་ཀྱི་ཆེད་ལས་ཐོག་སློབ་སྦྱོང་བྱས་ཡོད་ཀྱང་། སློབ་ཡོན་སོགས་ཀྱི་དཀའ་ངལ་ལ་འཕྲད་པའི་དབང་གིས་སློབ་གཉེར་མཚམས་འཇོག་དགོས་བྱུང་འདུག་ད་ལྟ་ཟ་ཁང་ཞིག་ཏུ་སྣེ་ལེན་པའི་ལས་ཀ་བྱེད་བཞིན་པ་དང་། དངུལ་གསོག་འཇོག་གིས་འདང་ཙམ་བྱུང་ཚེ་མུ་མཐུད་སློབ་སྦྱོང་བྱ་འདོད་ཡོད་ཟེར། བསྟན་འཛིན་གསལ་སྒྲོན་ལགས་ཀྱིས་རང་ཉིད་ཀྱི་མི་ཚེ་དང་འབྲེལ་བའི་ཐོག་ནས་བརྩམས་པའི་གཞས་གཅིག་ནི་འཇིགས་མེད་ཅེས་པ་དེ་ཡིན་པ་དང་། གཞས་འདི་ལས་བོད་མི་རྣམས་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་ཡིག་ཆ་རག་རྒྱུར་དཀའ་ངལ་འཕྲད་བཞིན་པའི་གནས་སྟངས་ཡང་མཚོན་པར་བྱས་ཡོད་པ་རེད། དེ་མིན་ད་དུང་རྩེད་མོ་ཞེས་པ་དང་ཡིད་འཕྲོག་ཅེས་པ་སོགས་རང་ཉིད་ཀྱིས་ཚིག་བརྩམས་ནས་བླངས་པའི་གླུ་གཞས་ཁག་ཅིག་ཡོད་པ་དང་། མ་འོངས་པར་ཁོ་མོའི་འདས་པའི་དུས་ཀྱི་དཀའ་སྡུག་གི་མི་ཚེའི་སྐོར་མཚོན་པའི་གཞས་གསར་བ་ཞིག་རྩོམ་རྒྱུར་བསམ་བློ་གཏོང་བཞིན་ཡོད་འདུག In my next song, like, the dark side འདི་ག་ཅིག་ཕོ་ཀ་སི་བྱས་ནས་འོ་འདི་སྐོར་ལ་གཞས་བཟོ་དགོས་བསམ་སོང་། ག་ལ་ན་smile འདི་I took more the positive side. བསྟན་འཛིན་གསལ་སྒྲོན་ལགས་ཀྱིས་བོད་པ་སྤྱི་དང་ནང་སྒོས་སུ་བུ་མོ་ཚོར་བློ་སྟོབས་སྤེལ་འདོད་ཡོད་པའང་འགྲེལ་བརྗོད་བྱས་བྱུང་། རེབ་བམ་གཞས་མ་གཏམ་ཞེས་པ་འདི་ནི་ཐོག་མར་དུས་རབས་སྔོན་མའི་ལོ་རབས་70འི་ནང་ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་ཚོགས་ཁྲོད་དུ་དར་བ་དང་། དེ་ནི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནད་དོན་སོགས་ས་གནས་སོ་སོའི་སྐད་གདངས་གཞིར་བཞག་ཐོག་འགྲེལ་བརྗོད་ཀྱི་བརྒྱུད་ལམ་ཞིག་ཆགས་ཡོད་ལ། རིམ་བཞིན་འཛམ་གླིང་ཤར་ནུབ་ཀུན་ཏུ་ན་གཞོན་ཚོའི་ཁྲོད་དགའ་མོས་བྱེད་ཡུལ་ཞིག་ཏུ་གྱུར་འདུག་ད་ཐེངས་ཀྱི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། འུ་ཐུག་ནི་བསྡད་དགོས་མ་རེད་ཁྱོད་ནི་ཡང་། རང་ཡང་མི་ཚེ་གསར་བ་འགོ་བཙུགས་ཀྱི་ཡོད་ན་ལག་པ་གནམ་ལ་བཀྱག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།